བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140་བོད་ཟླ་2་པའི་ཚེས་21་དང་ཕྱི་ལོ་2013་ལོའི་ཟླ་བ་4་པའི་ཚེས་1་གཟའ་ཟླ་བའི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཟའ་པ་སངས་ཉིན་རྒྱ་གར་བྱང་ཤར་ཁུལ་ས་ལུ་ག་རར་བོད་རིགས་མང་ཚོགས་ལ་བཀའ་སློབ་ཕེབས་སྐབས། གང་ཉིད་ནས་ཆབ་སྲིད་ཀྱི་འགན་དབང་ཆ་ཚང་མང་ཚོགས་ཀྱིས་འོས་འདེམས་བྱས་པའི་འགོ་ཁྲིད་ལ་རྩིས་སྤྲོད་གནང་སྟེ། ད་ཆ་བོད་མིའི་ཆབ་སྲིད་ཀྱི་འགྲོ་སྟངས་དེ་ཆ་ཚང་མང་གཙོའི་ལམ་བུའི་ཐོག་སྐྱོད་བཞིན་པ་འདིས་བོད་མིའི་རང་དབང་འཐབ་རྩོད་ཀྱི་ནུས་ཤུགས་ཆེ་བ་འགྲོ་རྒྱུར་ཕན་ཐོགས་བྱུང་ཡོད་པ་ཕེབས་འདུག། ཨེ་ནས་འདི་ང་ཚོ་དུས་ཚོད་འདི་ཅིག་རང་དབང་འཐབ་རྩོད་བྱེད་བཞིན་པའི་སྐབས་ཤིག་ཡིན་དུས་ཙང་ནས་ང་རང་ཚོས་དངོས་གནས་དྲང་གནས་ཀྱི་100%་དམངས་གཙོའི་ལམ་ཁ་ལ་འགྲོ་གི་ཡོད་བསྡད་པ་འདི་གིས་ཨེ་ནི་ང་ཚོའི་འཐབ་རྩོད་ཀྱི་ནུས་པ་དེ་ཆེ་རུ་འགྲོ་བསྡད་ཀྱི་ཡོད་རེད། འཛམ་བུ་གླིང་ག་ས་ག་ནས་རྒྱབ་སྐྱོར་བྱེད་ཡག་གི་གོ་སྐབས་དེ་ཡག་རུ་འགྲོ་བསྡད་ཀྱི་ཡོད་རེད། ཅིག་ལམ་ལུགས་རྙིང་པ་ཅིག་ང་ཚོ་ཁྱི་རྒན་རུལ་སུངས་བྱས་པ་མེད་པ་བྱས་བྱས། ཁོ་ར་དུས་ཚོད་དང་མཐུན་པའི་ད་ང་ཚོ་ད་ཕ་གི་ཡར་རྒྱས་གཏང་གི་ཡོད་བསྡད་པ་ད་ལག་ལེན་བཀལ་གི་ཡོད་བསྡད་པ་ཅིག་གི་བྱེད་དུས་ཁོ་དགེ་མཚན་ཞེ་དྲག་བྱུང་ཡོད། ད་དེ་འདྲའི་གི་ངས་ཐག་གཅོད་བྱས་ཡ་འདི་ཡང་ང་དེ་སེམས་ཤུགས་ཆག་པ་དང་། ཡང་བོད་སྤྱི་པའི་དོན་དག་ལ་རེ་བ་བརླག་པའི་བཟོ་འདྲ་འདི་འདྲ་བྱས་ནས་ངས་འདི་ལས་ཀ་བཞག་པ་མ་རེད། དེ་འདྲ་ཡིན་དུས་འདི་ཁྱེད་རང་ཚང་མ་ལོ་བློ་བདེ་པོ་བྱེད་རོགས་བྱེད་ཟེར་ནས་ཟེར་ཡ་གཅིག་ཡིན། དེ་ནས་ད་བོད་ཀྱི་འཐབ་རྩོད་འདི་མི་རེ་ཟུང་གི་དོན་དག་མ་རེད། བོད་རྒྱ་ཆེའི་མི་མང་གི་བདེན་དོན་འཐབ་རྩོད་བྱེད་ཀྱི་ཡོད་རེད། གཙོ་བོ་གཞིས་ལུས་རྒྱ་ཆེ་མི་མང་འདི་ཡི་འདི་ད་གཙོ་བོ་རེད། ད་སྔ་མ་ནས་བྱས་ནས་ང་ནམ་རྒྱུན་འདི་ཟེར་བསྡད་ཀྱི་ཡོད། ད་གཞིས་ལུས་རྒྱ་ཆེའི་མི་མང་གི་གཏམ་བརྗོད་པ། རང་དབང་གི་ཐོག་ནས་གཏམ་བརྗོད་བྱེད་མཁན་ཅིག་གིས་ང་གཏམ་བརྗོད་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ཟེར་ནས་ངས་རྟག་པར་དེ་བཤད་བསྡད་ཀྱི་ཡོད། རེད་མ་གཏོགས་ང་དེ་གཞིས་ལུས་རྒྱ་ཆེའི་མི་མང་གི་འགོ་ཁྲིད་མཁན་བཟོ་འདྲ་དེ་ཕར་བཀའ་བཏང་མཁན་བཟོ་འདྲ་ཅིག་ངས་སྔས་མ་ནས་ངོས་འཛིན་བྱེད་ཀྱི་མེད། གཞིས་ལུས་རྒྱ་ཆེའི་མི་མང་གི་འདོད་པ་ག་རེ་ཡོད་པ། ཕ་གི་བོད་ནང་གི་དངོས་ཡོད་གནས་ཚུལ་ག་རེ་ཡོད་པ་དེ་ཡི་དེ་ད་འགྲེལ་བཤད་རྒྱག་ཡག་ད་གཞིས་ལུས་རྒྱ་ཆེ་མི་མང་གི་རེ་འདུན་དེ་ད་མི་ལ་ཡ་ད་འབོད་སྐུལ་བྱས་ནས་བཤད་ཡག་ཅིག་ད་དེ་ངའི་ལས་འགན་རེད་ས། དེ་འདྲ་ཡིན་དུས་ད་གང་ལྟར་གཙོ་བོ་གཞིས་ལུས་རྒྱ་ཆེ་མི་མང་དེ་ཡི་དེ་དུས་ད་ལྟ་བར་དུ་ཧ་ལས་པའི་ད་སེམས་ཤུགས་སྙིང་སྟོབས་ཧ་ལས་པ་རེད་ཤག། ཨེ་ནི་གཉིས་ནས་གཞིས་ལུས་རྒྱ་ཆེའི་མི་མང་དེ་སྔ་ད་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་ཟེར་དུས་ཙང་ནས་བོད་ས་དབུས་གཙང་ད་མདོ་སྟོད་ཀྱི་ད་འབྲི་ཆུ་ཕན་ཆད་ཚུན་ཆད་ཟེར་ཡ་ཆགས་བྱས་དེ་འདྲ་ཅིག་མ་དེ་འདྲ་ཅིག་སྒང་བསྡད་བསྡད་ཡོད་རེད། ད་ད་རེས་ཁ་སའི་དུས་ཚོད་ལ་དངོས་གནས་དྲང་གནས་ཀྱི་དཔེ་མདོ་སྟོད་སྨད་དབུས་གཙང་སྟོད་ཚང་མ་ལོ་གོང་བུ་གཅིག་གྱུར་གྱི་བསམ་བློ་དེ་ད་ཧ་ལས་པའི་ཤུགས་ཆེན་པོ་འདུག་ག། ཧ་ལམ་ཅིག་དེ་སྔ་དུས་རབས་བདུན་པ་བརྒྱད་པ་དགུ་པ་དེ་དུས་ད་ཆོས་རྒྱལ་ཚོའི་སྐབས་ལ་ཡ་བོད་ཆོལ་ཁ་གསུམ་ཡོངས་སུ་རྫོགས་པ་ལ་ཡ་ཆོས་རྒྱལ་གཅིག་གིས་ཨེ་ནི་བཀའ་འབངས་བྱས་བྱས་འདུག་བསྡད་བསྡད་ཀྱི་ཡོད་རེད། ད་འདི་ཧ་ལམ་ད་ཨེ་ནི་དུས་རབས་དགུ་པ་རེད་པ། ད་དེ་བ་ནས་ཨེ་ནི་ག་ད་བོད་སིལ་བུ་ཆགས་པའི་རྗེས་ལ་ཧ་ལམ་ཁ་འཐོར་རེ་བཟོ་ཞིག་རེད། ཆོས་དང་རིག་གཞུང་གི་ཐོག་ནས་གཅིག་གྱུར་ཅིག་བསྡད་ཡོད་རེད་མ་གཏོགས་གཞན་ཧ་ལམ་ད་ཆབ་སྲིད་ཀྱི་ཐོག་ནས་ད་བོད་སིལ་བུ་ཆགས་ནས་ག་ད་ཞེ་པོ་ཅིག་གི་ཉམས་དམའ་པོ་ཆགས་འདུག་ག། ད་ད་རེས་ཁ་སའི་དུས་ཚོད་དེ་ཕྱི་ནང་གི་རྐྱེན་མང་པོ་ཅིག་གི་འོག་ནས་ག་ད་བོད་རིགས་གཅིག་གྱུར་དེ་ད་ཧ་ལས་པ་རེད་ཤག། ཨེ་ནི་མི་རིགས་ཀྱི་ཞེན་ཁོག། ཨེ་ནི་སོ་སོའི་མི་རིགས་ཀྱི་ཆོས་དང་རིག་གཞུང་ལ་ཡ་དང་དོད་དོ་སྣང་ཡོད་བསྡད་པ་ཅིག་གི། ད་དེ་འདྲ་ཡིན་དུས་ང་ཚོ་བཙན་བྱོལ་ལ་ཡོད་མཁན་ཚོ་ཡིན་ནའི་འདས་པའི་ལོ་ད་50་ང་གྲངས་ཅིག་ཕྱིན་པ་རེད། ང་ཚོ་དཀའ་ངལ་མང་པོ་ཅིག་གི་འོག་ནས་ང་རང་ཚོ་ཚང་མ་ལོག་གི་ཅིག་སོ་སོའི་སྙིང་སྟོབས་དང་ལྷག་བསམ་བརྟན་པོ་བྱས་བསྡད་ནས། དཀའ་ངལ་དང་ལེན་གྱི་ཐོག་ནས་ད་དུས་ད་ལྟ་ང་རང་ཚོ་བཙན་བྱོལ་བ་འདྲ་འདྲའི་ནང་ནས་མི་འདྲ་ཅིག་ཆགས་བསྡད་ཡོད་པ་ང་རང་ཚོས་འགྲེལ་བཤད་རྒྱག་དགོས་པ་མི་འདུག། བོད་པ་རྒྱུས་ཡོད་མཁན་ཅིག་བཙན་བྱོལ་བ་ལ་ལྟ་རྟོག་བྱེད་མཁན་མི་མང་པོ་ཅིག་གིས་འདི་ཟེར་བསྡད་ཀྱི་འདུག་བ། ས་འདི་ཡི་འདི་གཙོ་བོ་མི་རྒྱ་ཆེའི་མི་མང་གི་ལྷག་བསམ་དང་སྙིང་སྟོབས། ཨེ་ནི་དཀའ་ངལ་དང་ལེན་བྱེད་པའི་འབྲས་བུ་རེད། ཨེ་ནི་ད་རེས་དེ་ཡོད་བསྡད་པ་ཁྱེད་རང་ཚོ་ཀ་རྡོར་སྒང་གསུམ་བྱས་ནས་ད་ས་ཁུལ་དེ་ཡོད་བོད་པ་ཚོ་ལ་ཡ་ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། ད་བར་དུ་ཚང་མས་ཧུར་ཐག་མ་ཐག་ཞེ་དྲག་ཡག་པོ་བྱས་སོང་། དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལོག་ལ་ཡ། དངོས་གནས་རང་སྙིང་ཁོང་རུས་པའི་གཏིང་ནས་ཁྱེད་རང་ཚོ་ཧུར་ཐག་བྱས་པ་དེ་ག་ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། བོད་རྒྱ་ཆེ་མི་མང་གི་ཚབ་བྱེད་ཐུབ་མཁན་ཆགས་བསྡད་ཡོད་རེད། ཐུགས་རྗེ་ཆེ། ད་ ད་དེ་ནས་ ༸གོང་ས་མཆོག་གིས་མུ་མཐུད་ནས་བོད་དོན་དཀའ་རྙོག་སེལ་ཐབས་ཀྱི་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་ཡང་བཀའ་སློབ་ཕེབས་འདུག། ༸གོང་ས་མཆོག་སྒང་ཏོག་ཁུལ་གྱི་མཛད་འཕྲིན་ཁག་གྲུབ་པའི་རྗེས་ནས་ཁུལ་དེར་ཉིན་གསུམ་གྱི་ཆོས་འབྲེལ་གནང་ཡོད་པ་རེད། ཆོས་ཞུ་བ་25000་ལྷག་ཙམ་ཞིག་བཅར་ཡོད་པ་རེད་འདུག། ཁ་སང་གཟའ་སྤེན་པའི་ཉིན་རྒྱ་གར་རྒྱལ་ས་ལྡི་ལི་དང་རང་དབང་ལ་སྒང་ཏོག་ས་ལུ་ག་ར་བཅས་ཀྱི་མཛད་འཕྲིན་ཁག་ཆ་ཚང་ལེགས་པར་གྲུབ་ནས་བཞུགས་སྒར་ཕོ་བྲང་དུ་ཞབས་སོར་བདེ་བར་འཁོད་ཡོད་པ་རེད། ཟླ་བ་3་པའི་ཚེས་30་ཉིན་རྒྱ་ནག་གཞུང་གི་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ནང་བོད་ཀྱི་རྒྱལ་ས་ལྷ་སའི་ཉེ་འགྲམ་མལ་གྲོ་གུང་དཀར་རྫོང་ཁོངས་རྒྱ་མ་གྲོང་སྡེའི་གཏེར་ཁ་སྔོག་ཡུལ་ཞིག་ཏུ་རི་ཉིལ་ཏེ་བོད་མི་གཉིས་བརྩིས་པའི་རྒྱ་མི་ལས་ཀ་བྱེད་མཁན་ཁྱོན་83་ས་འོག་ཏུ་ཚུད་པའི་གནས་ཚུལ་ཐོན་ཡོད་པ་རེད། ད་ལྟའི་ཆར་མྱུར་སྐྱོབ་ལས་གཞི་འགྲོ་བཞིན་པ་རེད་འདུག། ས་གནས་དེ་ནས་གསེར་དང་དངུལ། ཟངས་ལ་སོགས་པའི་གཏེར་ཁའི་རིགས་མང་དག་ཞིག་ཐོན་གྱི་ཡོད་པ་རེད་འདུག། རྒྱ་ནག་གཞུང་གིས་དོན་རྐྱེན་འདི་ནི་འབྱུང་བའི་གནོད་འཚེ་ཞིག་ཡིན་པར་འགྲེལ་བརྗོད་བྱེད་བཞིན་པ་རེད། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་ཁོར་ཡུག་དང་འཛུགས་སྐྲུན་ཚན་པས་དོན་རྐྱེན་འདི་ནི་ཁོར་ཡུག་ལ་གཏོར་སྐྱོན་བཟོས་དྲགས་ནས་བྱུང་བའི་འགྲོ་བ་མིས་བཟོས་པའི་གནོད་འཚེ་ཞིག་རེད་ཅེས་འགྲེལ་བརྗོད་གནང་གི་འདུག། ང་ཚོའི་ལས་ཁུངས་ངོས་ནས་ཞིབ་འཇུག་བྱས་པའི་གི་གནས་ཚུལ་ཐོག་ནས་བལྟས་པ་ཡིན་ན། འདི་རང་བྱུང་གི་གནོད་འཚེ་ཅིག་རྩ་བ་ཉིད་ནས་ཆགས་ཀྱི་མི་འདུག་བསམ་གྱི་འདུག། འདི་མེད་དགོས་ཡ་གི་རྒྱུ་མཚན་ཁ་ཤས་ཤིག་ཡོད་རེད། དཔེར་ན། རང་བྱུང་གི་གནོད་འཚེ་བྱུང་བ་ལ་ཡ། རྐྱེན་མ་བཟུང་ནས་གཙོ་བོ་རུ་གཉིས་ཤིག་ཡོང་གི་ཡོད་རེད། དང་པོ་དེ་ས་གནས་ལ་ཡ་ས་ཡོམ་གྱི་གནས་ཚུལ་བྱུང་བ་ཡིན་ན། འདིའི་རྐྱེན་པས་ས་རུད་ཡོང་བའི་གནས་ཚུལ་ཅིག་ཡོང་གི་ཡོད་རེད། འདི་མེད་ན་ས་གནས་ལ་ཡ་ཆར་པ་མ་བཟུང་ནས་ཅིག་ཤུགས་ཆེན་པོ་ཞིག་རྒྱག་ཡ་རེད་བ། དེ་འདྲས་ཅིག་བྱུང་བ་ཡིན་ན། འདིའི་རྐྱེན་པས་ས་མང་པོ་ཞེ་པོ་ཅིག་མར་ལུད་ཡོང་བའི་གནས་ཚུལ་ཅིག་ཡོང་གི་ཡོད་རེད། ཡིན་པས་ནི་ད་ལྟ་ཉེ་ཆར་བྱུང་རྒྱུ་གི་གནས་ཚུལ་ནང་ལོགས་ལ་ཡ་ས་ཡོམ་གྱི་གནས་ཚུལ་རེད། ད་ག་ནང་བཞིན་ཆར་པ་ཤུགས་ཆེན་པོ་བྱུང་ཡས་ཀྱི་གནས་ཚུལ་གང་ཡང་བྱུང་ཡོད་མ་རེད། དེ་མེད་དུས་འདིའི་རྐྱེན་པས་རང་བྱུང་གི་གནོད་འཚེ་འདི་ཆགས་ཀྱི་ཡོད་མ་རེད་ཞུ་ཡ་གཅིག་བྱས། རྒྱུ་མཚན་གཉིས་པ་འདི་ང་ཚོས་བཤད་འདི་གང་ལྟར་རང་བྱུང་མ་ཡིན་པ་ད་གང་ལྟར་ཕ་གི་ལ་ཡ་སྔོག་འདོན་གྱི་ལས་གཞི་གཞི་རྒྱ་ཆེན་པོ་དང་ཚབས་ཆེན་པོ་ཞེ་པོ་བྱས་པའི་རྐྱེན་གྱིས་ཨ་ནི་གནས་ཚུལ་འདི་བྱུང་བ་ཅིག་ལ་ཡ་ངོས་འཛིན་བྱས་བསྡད་ཀྱི་ཡོད་རེད། ད་འདི་ཡིན་དགོས་ཡ་དེ་ཕྱི་ལོ་2007་བར་དུ་ཕ་གི་ས་གནས་ལ་ཡ་ཨ་ནི་སྔོག་འདོན་གྱི་ལས་གཞི་བྱེད་མཁན་དེ་འདྲའི་ཚན་པ་ཆུང་བ་དེ་འདྲ་བཞི་ཅིག་ཡོད་རེད། ཕྱི་ལོ་2007་གྱི་རྗེས་ལ་ཡ་ཚན་པ་བཞི་དེ་གའི་དེ་གཅིག་ལ་ཡ་སྒྲིལ་བྱས། ཨ་ནི་སྔོག་འདོན་གྱི་ལས་གཞི་རྦད་གཞི་རྒྱ་ཆེ་བ་དང་རྦད་ཁོ་ར་ཆེན་པོ་ཞེ་པོ་ཅིག་ཁོང་ཚོ་བྱེད་ཡས་ཅིག་འདི་བྱས་པ་རེད། ད་འདི་ནས་བཟུང་བྱས་ནས་གང་ལྟར་ཁོང་ཚོས་ཀྱི་ད་ལྟའི་ཆ་ལ་ང་ཚོས་ཤེས་པ་འདི་སི་ཀོ་ཝེར་ཀི་ལོ་མི་ཊར་145་གི་ས་ཆ་ཅིག་ནང་ལོགས་ལ་ཡ་ཨ་ནི་འཚོལ་ཞིབ་བྱེད་ཡས་དང་སྔོག་འདོན་གྱི་ལས་གཞི་དེ་འདྲ་ཁོང་ཚོས་བྱས་བསྡད་ཀྱི་ཡོད་རེད། འདི་ཡིན་དུས་ས་ཆ་ཆེན་པོ་ཞེ་པོ་ཅིག་རེད། ད་ག་ནང་བཞིན་ང་ཚོའི་གནས་ཚུལ་ཤེས་པའི་ནང་ལོགས་ལ་ཡ་ས་གནས་གསུམ་ཞིག་ལ་ཡ་གང་ལྟར་རི་གི་ངོས་ཅིག་ཆ་ཚང་ར་རི་གི་ཕྱོགས་ཅིག་ཆ་ཚང་མར་ཁོང་ཚོས་སྔོག་བྱས་མར་རྦད་ཁོ་ར་དེ་འདྲས་ཀྱི་གནས་ཚུལ་དེ་འདྲས་མཐོང་ཡ་ཡོད་རེད། དེ་ཡིན་དུས་གང་ལྟར་གཞི་རྒྱ་ཆེ་བའི་གི་སྔོག་འདོན་ལས་གཞི་ཞེ་པོ་ཅིག་ཚབས་ཆེན་པོ་ཞེ་པོ་ཅིག་བྱས། ལྷག་པར་དུ་ཁོང་ཚོས་ཀྱི་རྫས་དེ་འདྲ་མང་པོ་ཞེ་པོ་ཅིག་བེད་སྤྱོད་བྱས། དེ་གས་ཀྱི་གནས་ཚུལ་མང་པོ་ཞེ་པོ་ཅིག་རྐྱེན་པས་ཨ་ནི་ས་དེ་གས་མར་ལུད་ཡོང་གི་ཉེན་ཁ་ཅིག་རང་བཞིན་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ང་ཚོའི་ངོས་ནས་ངོས་འཛིན་ཞུ་ཡས་དེ་རང་བྱུང་གི་མ་ཡིན་པ་བྱས། རྒྱ་ནག་གཞུང་གི་ངོས་ནས་ཨ་ནི་ཕ་གིའི་ས་གནས་ལ་ཡ་གཞི་རྒྱ་ཆེ་བའི་གི་ལས་གཞི་བྱས་པའི་རྐྱེན་གྱིས་གནས་ཚུལ་འདི་བྱུང་བ་རེད་བསམ་གྱི་འདུག་ལགས། དེ་ད་ད་རིང་ཙམ་མ་རེད། དེ་སྔ་ནས་ཡིན་ནའི་བོད་ནང་ལོགས་ལ་ཡ་དེ་གཏེར་ཁ་སྔོག་འདོན་དང་དེ་འདྲའི་གི་རྐྱེན་པས་གི་ཅིག་མང་ཚོགས་ཀྱི་འཚོ་བའི་གནས་སྟངས་རེད། དེ་འདྲའི་ལ་ཡ་ཅིག་ཤུགས་རྐྱེན་མང་པོ་ཅིག་ཐེབས་པའི་རྐྱེན་གྱིས་2009་དུ་བ་ལ་ཡ་མང་ཚོགས་ངོས་ནས་ཅིག་གི་སྐད་འབོད་གནང་ཡ་དང་ངོ་རྒོལ་ད་ཞུ་མེད་ཡ་ཅིག་དེ་འདྲའི་གཏེར་ཁ་སྔོག་འདོན་མཚམས་འཇོག་དགོས་ཡ་གི་ཅིག་སྐད་འབོད་གནང་བ་ངོ་རྒོལ་གནང་བ་དེ་འདྲ་བྱུང་། ད་དེའི་གི་ཅིག་ཤུགས་རྐྱེན་རེད་ག་རེ་རེད་ཅིག་ཐེབས་ཡིན་ནམ། ལགས་རེད། ད་ས་གནས་ལ་ཡ་སྔོག་འདོན་ལས་གཞི་བྱས་པའི་རྐྱེན་གྱིས་ས་གནས་ཀྱི་མི་མང་གི་འཚོ་བ་རེད། ད་ག་ནང་བཞིན་ས་གནས་ཀྱི་ཁོར་ཡུག་ལ་ཡ་དོ་ཕོག་ཅིག་ཏན་ཏན་འགྲོ་གི་ཡོད་རེད་བསམ་གྱི་འདུག། དཔེར་ན་ང་གནས་ཚུལ་གོ་ཡ་ལ་ཡ་ཁོ་ཚོའི་གི་སྔོག་འདོན་གྱི་ལས་གཞི་དེ་གི་བྱེད་པའི་སྐབས་ལ་ཡ་རྫས་དེ་འདྲ་གང་བྱུང་མང་བྱུང་བེད་སྤྱོད་བཏང་། རྫས་དེ་གས་དེ་ས་གནས་ཀྱི་ཡོད་པའི་གི་ཆུ་བོ་ཁག་ནང་ལོགས་ལ་ཡ་ཁོ་ཚོས་མར་བཏང་བྱས་བྱས་ནས་ས་གནས་ཀྱི་ཆུ་དེ་གས་བཙོག་པོ་ཆགས་ཡས་དེ་འདྲས་ཀྱི་གནས་ཚུལ་ཅིག་ཡོང་བསྡད་ཀྱི་ཡོད་རེད། འདིའི་རྐྱེན་པས་ས་གནས་མི་མང་ཙམ་མ་རེད། ས་གནས་ཀྱི་ཨ་ནི་རི་དྭགས་རེད། ད་ག་ནང་བཞིན་ཅིག་གི་ས་གནས་ཀྱི་ཕྱུགས་མང་པོ་ཞེ་པོ་ཅིག་ཤི་ཡས་ཀྱི་གནས་ཚུལ་དེ་འདྲས་བྱུང་ཡོད་རེད། ད་ག་ནང་བཞིན་ཚན་རིག་པ་ཁ་ཤས་ཅིག་གིས་ད་རྒྱ་དམར་གྱི་གཞུང་ཆུའི་ནང་ལོགས་ལ་ཡ་ཨ་ནི་ཆུ་གི་སྤུས་ཚད་མ་སོང་ནས་འདི་སྐོར་ལ་ཞིབ་འཇུག་བྱས་བྱས་ནས་ཁོང་ཚོས་ག་རེ་ཤེས་ཡོད་རེད་ཞུས་པ་ཡིན་ན། རྒྱ་ནག་རྒྱ་མ་གཞུང་ཆུའི་གི་ཆུ་ནང་ལོགས་ལ་ཡ་ཨ་ནི་ཧེ་བི་མེ་ཊལ་ད་ལྟ་ཆུ་ནང་ལོགས་ལ་ཡོད་པའི་གི་དུག་རྫས་རུ་ཆགས་ཀྱི་ཡོད་རེད། ཧེ་བི་མེ་ཊལ་དེ་འདྲའི་ཚབས་ཆེན་པོ་ཞེ་པོ་ཞིག་འདུག། ཨ་ནི་དེའི་རྐྱེན་པས་ཨ་ནི་ས་གནས་མི་མང་རེད། ད་ག་ནང་བཞིན་ཅིག་གི་ས་གནས་ཀྱི་རི་དྭགས་དང་ཕྱུགས་དེ་གས་ལ་ཡ་ཉེན་ཁ་ཅིག་ཆགས་ཀྱི་འདུག། དེ་འདི་འདྲའི་གི་ཁོང་ཚོས་ཀྱི་བཤད་ཡོད་རེད། གནས་ཚུལ་གཉིས་པ་དེ་གང་ལྟར་ ཁོང་ཚོའི་གི་ད་གང་ལྟར་གཞི་རྒྱ་ཆེ་བའི་ལས་གཞི་བྱེད་པའི་སྐབས་ལ་ཡ་ས་ཆ་མང་པོ་ཞེ་པོ་ཞིག་ད་ངས་གོང་དུ་ཞུ་བ་ནང་བཞིན་སི་ཀོ་ཝེར་ཀི་ལོ་མི་ཊར་145གི་ས་ཁྱོན་ཆེན་པོ་ཅིག་ལ་ཡ་ཁོང་ཚོ་ལས་གཞི་བྱེད་ཡོང་དུས། ས་གནས་མི་མང་རེད། ད་ག་ནང་བཞིན་ཅིག་ལྷག་པར་དུ་ཞིང་པ་དང་འབྲོག་པ་མང་པོ་ཞེ་པོ་ཅིག་ས་ཆ་ཁོང་ཚོས་ཀྱི་བཙན་འཕྲོག་བྱས་ནས་ཁོང་ཚོ་དེ་གི་ཕྱིར་འབུད་བྱས། ཁོང་ཚོས་ཀྱི་བཙན་འཕྲོག་བྱས་ནས་ཁོ་རང་ཚོས་ཀྱི་ལས་གཞི་དེ་བྱེད་བསྡད་ཀྱི་ཡོད་རེད། འདིའི་རྐྱེན་པས་ས་གནས་མི་མང་གི་འཚོ་བ་ལ་ཡང་རང་བཞིན་གྱིས་གནོད་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་འདྲའི་གི་གནས་ཚུལ་མང་པོ་ཞིག་ཐོག་ནས་གང་ལྟར་2008ལ་ཡིན་པ་ཡིན་ནའི་རེད། ས་གནས་མི་མང་ཚོས་ཀྱི་ས་གནས་ཀྱི་སྲིད་གཞུང་ལ་ཡང་ཞུ་གཏུག་བྱས་ཡོད་རེད། ཡིན་པ་ཡིན་ནའི་ཁོང་ཚོའི་གི་ཞུ་གཏུག་དེ་ལ་ཡང་ཁོང་ཚོའི་གི་བརྩི་འཇོག་གང་ཡང་བྱས་ཡོད་མ་རེད། ལོ་གཅིག་རྗེས་ལ་2009ལ་ཡང་ས་གནས་མི་མང་འདི་གས་དེ་འུ་ཐུག་ནས་གང་ལྟར་སྐད་འབོད་བྱས་ཡོད་རེད། སྐད་འབོད་བྱས་པའི་རྐྱེན་གྱིས་ཨ་ནི་དམག་མི་མང་པོ་ཞིག་ཡོང་དམ་དྲག་བྱས། འདིའི་རྐྱེན་པས་མི་གསུམ་ལ་ཡང་རྨས་སྐྱོན་བྱུང་ཡས་ཀྱི་གནས་ཚུལ་དེ་འདྲ་བྱུང་ཡོད་རེད། དེ་ཡིན་དུས་གང་ལྟར་ཁོར་ཡུག་གཙོ་བོ་ཙམ་མ་རེད། ས་གནས་མི་མང་གི་འཚོ་བ་ལ་ཡང་ཨ་ནི་འདི་གས་ཀྱི་གནོད་འཚེ་ཆེན་པོ་ཅིག་ཡོད་པ་འདི་གསལ་པོ་གསལ་པོ་ཅིག་རེད་བསམ་གྱི་འདུག། ད་ལྟའི་གནས་ཚུལ་ཐོན་པའི་གཞི་བཟུང་བྱས་པ་བྱས་ན་ཅིག་མི་83ཅིག་གི་ཅིག་རིགས་འོག་ལ་ཚུད་པ་དང་། དེ་ནང་ལོགས་ནས་དེ་བོད་རིགས་གཉིས་སུ་ཅིག་གི་གནས་ཚུལ་ནང་ལོགས་ལ་བཀོད་འདུག། འདི་གི་ཅིག་མཚོན་རྟགས་འདྲ་ག་རེ་ཞིག་མཚོན་གྱི་ཡོད་ན། ཅིག་ད་བོད་པ་དངོས་གནས་ལས་ཀ་བྱེད་མཁན་ཉུང་ཉུང་འདྲ་ཅིག་ལ་ག་ནས་རེད། ལ་ད་འདི་རང་བཞིན་གྱིས་ད་དཔེ་མཚོན་འདྲ་བོ་ཞིག་ཆགས་ཀྱི་རེད་བསམ་གྱི་འདུག། གང་ལྟར་རྒྱ་ནག་གཞུང་རེད། ད་ག་ནང་གསར་འགྱུར་བརྒྱུད་ལམ་མང་པོ་ནང་ལོགས་ལ་ཡ་གང་ལྟར་ས་གནས་མི་མང་ལ་ཡ་ཁོ་ཚོས་ལས་ཀ་སྤྲད་ཀྱི་ཡོད་པ་དང་ཁེ་ཕན་སྒྲུབ་ཀྱི་ཡོད་པ་དང་དེ་འདྲ་མང་པོ་བཤད་བསྡད་ཀྱི་ཡོད་རེད་དེ། ཡིན་ནའི་འདིའི་དཔེ་མཚོན་འདི་གིས་གང་ལྟར་ས་གནས་རེད་བ། ས་གནས་མི་མང་ལ་ཡ་བོད་པ་འདི་གས་ལ་ཡ་ལས་ཀ་གི་གོ་སྐབས་དཀོན་པོ་ཞེ་པོ་ཅིག་ཡིན་པ་རེད་བ། ཨ་ནི་ལྷག་པར་དུ་ཁོང་ཚོ་ལ་ཡ་ནི་ལས་གཞི་ཆེན་པོ་འདི་གི་ཐོག་ནས་ཁེ་ཕན་ཞེ་དྲག་མེད་པ་འདི་རང་བཞིན་གྱིས་གསལ་པོ་རེད་བསམ་གྱི་འདུག། འདི་མཉམ་དུ་ལ་ཡ་ད་གང་ལྟར་ད་འདི་རེད། ད་ལྟ་ས་གནས་མི་མང་ཚོའི་གི་ལས་གཞི་འདི་འདྲའི་ནང་ལོགས་ལ་ཡ་ཆ་ཤས་གང་ཡང་ཡོད་མ་རེད། རེད་བ། ཆ་ཤས་དེ་དང་པོ་སྔོན་ལ་ཡ་དང་པོ་སྔོན་ལ་མ་བྱས་གོང་ལ་ཡ་དངོས་གནས་བྱས་ན་ས་གནས་མི་མང་ལ་ཡ་གོ་བསྡུར་བྱས། ས་གནས་མི་མང་ལ་ཡ་ཨ་ནི་ཁོ་ཚོ་དེ་གས་དེ་ཁོ་མཉམ་ཞུགས་བྱས་བཅུག་ནས་ཨ་ནི་ལས་གཞི་དེ་འདྲ་བྱེད་དགོས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ཁོ་ཚོའི་གི་ཆ་ཤས་གང་ཡང་མེད་པ་འདི་རང་བཞིན་གྱིས་གསལ་པོ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག། ཨ་ནི་ད་ག་ནང་བཞིན་གཅིག་གིས་ད་གང་ལྟར་ལས་གཞི་ཆེན་པོ་དེ་འདྲ་བྱས་པའི་སྐབས་ལ་ཡ་ཨ་ནི་ལས་གཞི་འདི་གི་རྐྱེན་པས་ཨ་ནི་ས་གནས་ཀྱི་ཁོར་ཡུག་རེད། ས་གནས་ཀྱི་སྤྱི་ཚོགས་རེད། ད་ག་ནང་བཞིན་ས་གནས་ཀྱི་ད་ཅིག་གནས་སྟངས་མང་པོ་ཅིག་ལ་ཡ་ཨ་ནི་ཤུགས་རྐྱེན་ག་འདྲས་ཐེབས་ཀྱི་ཡོད་མེད་འདི་སྐོར་ལ་ཞིབ་འཇུག་བྱེད་དགོས་ཀྱི་ཡོད་རེད། ཨིན་ཇི་སྐད་ནང་ལ་ཡ་Environmental Impact Assessment ལབ་ཅིག་ཡོད། ཚིག་ཅིག་ཡོད། ད་འདི་གས་འདི་ད་ལྟ་སྔོག་འདོན་གྱི་ལས་གཞི་གཞན་པ་མང་ཆེ་ཅིག་གནང་བསྡད་ཀྱི་ཡོད། ཡིན་པ་ཡིན་ནའི་ད་བོད་ནང་ལོགས་ལ་ཡ་དེ་འདྲས་ཀྱི་ད་ཞིབ་འཇུག་བྱེད་ཡས་དང་རེད་བ། དཔྱད་ཞིབ་བྱེད་ཡས་ཀྱི་གནས་སྟངས་གང་ཡང་མེད་པ་འདི་གསལ་པོ་ཆགས་ཀྱི་འདུག་བསམ་གྱི་འདུག། དེའི་མཚམས་ནས་ད་རིང་གི་གསར་འགྱུར་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་གཟིགས་གནང་བར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བདུན་གཅིག་གི་རྩིས་འབྲས། བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་གུས་ནས་བདུན་ཕྲག་འདིའི་ནང་གི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། བདུན་ཕྲག་དེའི་ནང་ཚེས་ཆ་བཟང་བ་བཞི་དང་ཚེས་ཆ་ངན་པ་གསུམ་འདུག། ཚེས་ཆ་བཟང་བ་བཞི་ནི་བོད་ཚེས་21ཕྱི་ཚེས་1རེས་གཟའ་ཟླ་བ། དེ་ནས་བོད་ཚེས་23ཕྱི་ཚེས་3རེས་གཟའ་ལྷག་པ། དེ་ནས་བོད་ཚེས་25ཕྱི་ཚེས་5རེས་གཟའ་པ་སངས། ཡང་བོད་ཚེས་26ཕྱི་ཚེས་6རེས་གཟའ་སྤེན་པ་བཅས་རེད་འདུག། དེ་སོང་ཙང་ཚེས་ཆ་བཟང་བའི་ཉིན་བཞི་དེ་དག་ལ་སྤྱིར་གལ་ཆེའི་ལས་དོན་ཁག་དབུ་འཛུགས་གནང་ན་བཟང་བ་ཡིན། འོན་ཀྱང་ཚེས་ཆ་བཟང་ཡང་ཉིན་དེ་དག་རྣམས་ལ་མི་སོ་སོའི་བཤད་ས་འཁེལ་ན་ལས་དང་བྱ་བ་གང་འགོ་འཛུགས་བྱས་ན་ངན་པ་ཡིན། གཞན་ཡང་བདུན་ཕྲག་འདིའི་ནང་བུམ་སྟོང་ཕྱོགས་བྱང་གི་ཕྱོགས་སུ་འཁེལ་གྱི་ཡོད། ཕྱོགས་དེ་གར་ཞལ་གཟིགས་ནས་གལ་ཆེའི་ལས་དོན་བྱས་ན་ངན། དཔེར་ན་ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་སྐབས་མཐོ་གནོན་བཞུགས་གྲལ་བུམ་སྟོང་འཁེལ་བའི་ཕྱོགས་སུ་བསྟན་མི་རུང་བ་དང་། དེ་བཞིན་གཡང་འགུགས་སོགས་བུམ་སྟོང་འཁེལ་བའི་ཕྱོགས་ནས་གཡང་འགུགས་གནང་མི་རུང་བ། གཞན་ཡང་མི་ཤི་བའི་ཕུང་པོ་ཕྱི་ལ་སྟོན་པའི་སྐབས་བུམ་སྟོང་འཁེལ་བའི་ཕྱོགས་སུ་ཞལ་ཕྱོགས་ཏེ་འཁྱེར་མི་རུང་བ་ཡིན། མདོར་ན་གལ་ཆེའི་ལས་དོན་ཁག་གང་དང་གང་ཡིན་ཀྱང་བུམ་སྟོང་གནས་པའི་ཕྱོགས་དེ་ལ་ངེས་པར་དུ་འཛེམ་དགོས། གལ་སྲིད་ཕྱོགས་དེ་ག་རང་ལ་ལས་དོན་མ་གནང་ཀ་མེད་བྱུང་ཚེ་གཏོ་བཅོས་གནང་དགོས། གཏོ་བཅོས་ནི་བུམ་སྟོང་འཁེལ་བའི་ཕྱོགས་དེ་ལ་འཇམ་དཔལ་དབྱངས་ཀྱི་སྐུ་ཞིག་བསྟན་པ་དང་། ཞབས་བརྟན་དུ་སྣང་ས་སྣང་བརྒྱད་བཏོན་པ་ཡིན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། ཅེས་བདུན་ཕྲག་འདིའི་རྩིས་འབྲས་གཙོ་དོན་ཁག་སྙན་སེང་ཞུས་ཟིན་པ་ཡིན། བདུན་ཕྲག་ཕྱི་མ་སླར་ཡང་མཇལ་ཆོག།